མི་ནི་སོ་ཊའི་མངའ་སྡེའི་ལས་ཁུངས་ཀྱི་མདུན་ལ་ཡ། ཨ་ནི་འདུ་འཛོམས་ཆེན་པོ་འདི་ལ་ཡ། ས་གནས་མི་མང་ཚང་མས་ཚབ་ཞུས་ཏེ་ཐོག་མར་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ཡ་གུས་ཕྱག་དང་། དེ་རིང་ང་རང་ཚོ་འདིར་འཛོམས་དགོས་པའི་གི་རྒྱུ་མཚན་གཙོ་བོ་དེ་ཚང་མ་ལོ་མཁྱེན་གསལ་རེད། ཕྱི་ལོ་1959 ཟླ་བ་གསུམ་པའི་ཚེས་10ལ་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་བོད་མི་ཁྲི་ཚོ་མང་པོ་ཨ་ནི་རྒྱ་མི་དམར་པོའི་གཞུང་གིས་དམར་གསོད་བཏང་བ་རེད། ཉིན་མོ་འདི་དེ་རིང་ང་ཚོས་སྲུང་བརྩི་ཞུ་གི་ཡོད་རེད། ཉིན་མོ་འདི་དེ་རིང་ང་ཚོས་དྲན་སྐུལ་ཞུ་དགོས་རེད། འདི་ལ་འཕྲོས་པའི་འགྲེལ་བཤད་གང་ཡང་ཡོད་མ་རེད། རེད་བ། བྱས་ཙང་དེ་རིང་འདི་ང་ཚོ་གཏམ་བཤད་གནང་མཁན་མང་པོ་ཅིག་གིས་གཏམ་བཤད་གནང་སོང་། དོན་དག་སྙིང་དོན་འདི་ག་རེ་ཞུས་ན་ང་རང་ཚོ་བོད་གངས་ཅན་པ་ཅིག་རེད། བོད་མི་རིགས་ཀྱི་ཐོག་ལ་དགོངས་པ་བཞེས་མཁན་ཆ་ཚང་དེ་རིང་འདིར་འཛོམས་ཡོད་རེད། བྱས་ཙང་ང་རང་ཚོ་དུས་དྲན་གྱི་དེ་ཕེབས་པའི་སྐབས་ལ་ཡང་ཀུན་སློང་ནས་ཀུན་སློང་ཡང་དག་པ་ཞིག་དགོས་ཀྱི་ཡོད་རེད། སེམས་ནང་ལོགས་ལ་ཡང་ཀུན་སློང་གཙང་མ་ཞིག་དགོས་ཀྱི་ཡོད་རེད། རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཡང་ལ་རྒྱ་ཡོད་མཁན་ཞིག་ཡིན་ན་མི་རིགས་ཀུན་སློང་གཙང་མ་ཞིག་དགོས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་1959 ཟླ་བ་གསུམ་པའི་ཚེས་10ལ་བོད་པ་སྟོང་ཕྲག་མང་པོ་བསད་ཡོད་རེད། ད་རྡོག་རྡོག་ཞུས་ན་རེད་བ། ཉི་མ་འདི་ང་ཚོ་དྲན་གསོ་བྱེད་དགོས་ཀྱི་རེད། ང་རང་ཚོ་བཙན་བྱོལ་ནང་སླེབས་ནས་ད་ལོ་65འདིའི་ནང་ལོགས་ལ་མི་ཐོག་རྒན་པ་ཚོ་གིས་ཧ་ལས་ཀྱི་སྐུ་ལས་བསྐྱོན་ཡོད་རེད། འདི་དེ་རིང་ང་ཚོས་དྲན་པ་བརྗེད་ཤེས་ཀྱི་མ་རེད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་16ནས་ད་ལྟ་བར་དུ་ཉིན་མཚན་མེད་པར་བོད་ཀྱི་བདེན་མཐའ་གསལ་དུ་བདེན་མཐའ་གསལ་ཆེད་དུ་སྐུ་ངལ་གནང་དང་གནང་བཞིན་པ་རེད། འདི་དེ་རིང་ང་རང་ཚོ་གསུམ་བཅུའི་སྒེར་ལངས་ལ་ཡ་ཚང་མས་ཀྱིས་དྲན་གསོ་བྱེད་དགོས་ཡོད་རེད། གང་ལྟར་འདིའི་ང་ཚོ་དྲན་པ་གསོ་ཐུབ་ཡོད་ན་ང་རང་ཚོ་བར་ལ་ཡ་དཀའ་ངལ་དུས་ནམ་ཡང་སྤྲད་མ་ཤེས་ཡ་ཅིག་རེད། ང་རང་ཚོ་ཨ་རི་ལྟ་བུ་ཆ་མཚོན་པ་རེད་ན། ཆོས་ལུགས་ཧང་སང་གི་འདྲ་མིན་སྤྱི་ཚོགས་ནང་ལོགས་ལ་ཡ་བསྡད་ཀྱི་ཡོད་རེད། མི་རིགས་མང་པོ་ཅིག་གི་ནང་ལོགས་ལ་ཡ་ང་རང་ཚོ་ཉིན་རེ་ཉིན་རེ་འཚོ་བ་ནང་ལོགས་ལ་ཡ་ལས་ཀ་བྱེད་པའི་སྐབས་ལ་ང་རང་ཚོ་འགྲིག་ཐུབ་ཀྱི་ཡོད་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བོད་པ་ཚང་མ་ཆོས་ལུགས་གཅིག་རེད། ཧ་ལམ་གཅིག་རེད་ལབ་པ་རེད་ནས་མ་འགྲིག་པ་ཡོད་མ་རེད། དཀའ་ངལ་འདི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་དཀའ་ངལ་མོ་བ་ཞིག་རེད། ད་དུང་ང་རང་ཚོ་གི་དུས་ནས་དུས་སུ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་རེད། འདི་བློ་ཕམ་གྱི་རྒྱུ་རེད། ཉེ་བའི་ཆར་ལ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་ཚང་མས་གསན་ཡོད་རེད། དེ་ཚོ་སེམས་ནང་བཞག་དགོས་ཡོད་རེད། སེམས་ནང་བཞག་པ་ཙམ་གྱིས་འགྲིག་གི་མ་རེད། སོ་སོའི་དྲན་པ་གསོས་ནས་དགོང་དག་མ་ཉལ་གོང་ལ་ཡ་བསམ་བློ་བཏང་དགོས་ཀྱི་རེད། ང་རང་ཚོ་བོད་པ་ཡིན་ཕྱིན་ཆད་ལ་ཡ་འགན་ཁུར་ཡོད་རེད། ང་རང་ཚོ་སྒང་ནས་བཤད་མཁན་ཚོ་ཡིན་ནའི་གཅིག་སྒྲིལ་གཅིག་སྒྲིལ་བཤད་ཀྱི་ཡོད་རེད། མ་ནས་བཞུགས་མཁན་ཚོ་གིས་གསུང་ཡ་གཅིག་སྒྲིལ་གཅིག་སྒྲིལ་གསུང་གི་ཡོད་རེད། ཡིན་ནའི་གཅིག་སྒྲིལ་འདི་གསུངས་པ་ཙམ་འགྲིག་གི་མ་རེད། གཅིག་སྒྲིལ་འདི་ལག་ལེན་འཁེལ་དགོས་ཀྱི་ཡོད་རེད། བྱས་ཙང་འདི་གཅིག་སྒྲིལ་འདི་ལག་ལེན་འཁེལ་ཡ་ལ་ཡ་ལས་སླ་པོ་ཞིག་ཡོད་མ་རེད། ང་ཚོ་ནམ་རྒྱུན་ག་དུས་ཡིན་ནའི་གཅིག་སྒྲིལ་གཅིག་སྒྲིལ་གསུང་གི་རེད། ཚང་མས་གསུང་གི་རེད། ཡིན་པ་རེད་ནས་གཅིག་སྒྲིལ་གསུང་ཡ་ལ་ཡ་དང་པོ་སོ་སོ་གི་གཅིག་སྒྲིལ་འདི་སྟོན་དགོས་ཀྱི་ཡོད་རེད། བྱས་ཙང་དེ་རིང་ད་ལྟ་གོང་དུ་བཀའ་མོལ་གནང་མཁན་མང་པོ་ཅིག་གིས་ད་ལྟའི་བོད་ཀྱི་གནས་སྟངས་ག་རེ་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་གསུང་འཕྲིན་ཀློག་གྲུབ་པ་རེད། ཚང་མས་དོ་སྣང་གནང་ཡོད་པའི་རེ་བ་ཞུ་གི་ཡོད་རེད་བ། ང་རང་ཚོ་དཀའ་ངལ་མོ་བ་ཡི་ཅིག་རེད། ད་ང་རང་དྲང་པོ་བཤད་པ་ཡིན་ན། ང་རང་ཚོ་མིའི་ལུང་པ་ནང་སླེབས་ནས་ད་ལྟ་འདུག་སེ་བསྡད་ཡོད་པ་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་ཡོད་རེད། བྱས་ཙང་ང་རང་ཚོ་ད་ལྟ་བོད་ནང་ལ་ཡིན་པ་རེད་ཟེར་ན་ད་ལྟ་འདུག་འཛོམས་ཐུབ་ཡས་ཀྱི་མི་གཅིག་རྒྱལ་དར་ཞིག་བརླགས་ནས་བསྡད་ཐུབ་ཡས་ཀྱི་གནས་སྟངས་ཡོད་མ་རེད། ང་རང་ཚོ་དེ་རིང་འདིའི་ནང་ལ་ཡང་རྒྱལ་དར་སྒྲེང་འཛུགས་བྱས་ནས་བྱེད་ཐུབ་པ་འདི་ང་རང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད། ད་ལྟ་བར་དུ་འདི་ང་ཚོ་དྲན་དགོས་ཡོད་རེད། བྱས་ཙང་དེ་རིང་ང་རང་ཚོ་འདི་ལ་ཡ་འདུ་འཛོམས་ཆེན་པོ་འདི་ཚང་མས་ཀྱི་དུས་ཚོད་བཏང་ནས་འདི་ཚོར་བ་ཆེན་པོའི་ཐོག་ནས་འདི་ཕེབས་པ་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། ད་ང་རང་ཚོ་བཙན་བྱོལ་ནང་ལ་སླེབས་ནས་ད་ང་རང་ཚོ་མི་ཐོག་རྒན་པ་གིས་འཐབ་རྩོད་མུ་མཐུད་ནས་ད་ལྟ་བར་དུ་གནང་ཐུབ་ཡོད་རེད། ད་ང་རང་ཚོ་མི་ཐོག་འདིའི་སྐབས་ཀྱི་འཐབ་རྩོད་འདི་མི་རབས་གསར་པ་ལ་ཡ་སྤྲད་དེ་ང་རང་ཚོ་ལག་པ་ལ་འགན་ཡོད་རེད། ང་རང་ཚོ་སྐད་འབོད་གཅིག་པོ་བརྒྱབ་ནས་ད་ལྟ་བར་དུ་སྐད་འབོད་བརྒྱབ་ཡོད་རེད། རྒྱ་མི་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུ་གཏུག་ཞུས་ཡོད་རེད། རྒྱལ་ཁབ་ད་གང་ལྟར་ཧ་ལམ་རྒྱལ་ཁབ་ཆེ་ཆེ་ཚང་མ་ལ་ཞུ་གཏུག་ཞུས་ཡོད་རེད། འདིའི་ནང་ལོགས་ལ་ཡ་ཚང་མས་སྐུ་ལས་བསྐྱོན་ཡོད་རེད། ཡིན་པ་ར་ཅིག་ནས་ད་དུང་ང་རང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ལ་ཡ་རྒྱ་མི་དམར་པོའི་གཞུང་གིས་བསམ་ཡུལ་ལས་འདས་པའི་ང་ཚོ་སྡུག་བསྔལ་ཞིག་སྤྲད་ཡོད་རེད། འདི་ད་དུང་བར་དུ་སྡུག་བསྔལ་དེ་ད་དུང་ང་ཚོ་སྡུག་བསྔལ་དེ་ང་རང་ཚོ་མི་ཚང་མ་ལ་སྡུག་བསྔལ་དེ་ཡོད་རེད། བྱས་ཙང་ང་རང་ཚོ་འཐབ་རྩོད་དེ་མུ་མཐུད་ནས་གནས་ཡ་ལ་ཡ་ལོ་གཞོན་པ་ཚོ་གིས་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོ་དོ་སྣང་སྤྲད་ལབ་དུས་སྐད་འབོད་གཅིག་པོ་འགྲོ་ནས་ཡོང་ཡ་ཡོད་མ་རེད། ང་རང་ཚོ་གི་གཞོན་པ་ཚོ་ལ་ཡ་ལོ་རྒྱུས་དེ་ངོ་སྤྲོད་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ལོ་རྒྱུས་ངོ་སྤྲོད་བྱས་དེ་རྒན་ལགས་ཚོ་བོད་ཀྱི་ལས་འགན་གཅིག་པོ་མ་རེད། ཕ་མ་ཚོ་ཡིན་ནའི་གལ་ཆེ་ཤོས་དེ་ཕ་མ་ཚོ་རེད། སོ་སོའི་སྤུ་གུ་ལ་ཡ་ཨ་ནི་ང་རང་ཚོ་མི་ཐོག་རྒན་པ་གི་ལོ་རྒྱུས་དེ་ཚོ་བོད་པའི་ངག་རྒྱུན་ལོ་རྒྱུས་ཟེར་ནས་ང་ཚོ་ཡུ་ཊུབ་ནང་གཟིགས་ཡ་ཡོད་རེད། དེ་གས་ང་རང་ཚང་མའི་ལས་འགན་རེད། རེད་བ། བྱས་ཙང་འདི་དེ་རིང་གསུམ་བཅུའི་དུས་དྲན་འདིའི་བརྒྱུད་ནས་ང་རང་ཚོ་སོ་སོའི་སེམས་ལ་ཡ་དྲན་སྐུལ་བྱེད་ཡ་རེད། ང་རང་ཚོ་བོད་པ་ཞིག་རེད། ང་རང་ཚོ་གི་མི་སྟོང་མང་པོ་ལ་ཡ་བསླབ་བྱ་རྒྱག་ཐུབ་ཀྱི་མེད་ནས་སོ་སོའི་བུ་ཕྲུག་ལ་ཡ་སོ་སོའི་མི་རིགས་ཀྱི་ལ་རྒྱ་འདི་སླེབས་ཐུབ་ཡ་འདི་ཕ་མ་མི་རེ་ངོ་རེ་གི་འགན་རེད། ང་རང་ཚོ་ཕ་མ་ཚང་མས་ཀྱི་འགན་འཁྱེར་ཐུབ་ཡོད་ན་ང་རང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། ད་ལྟ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་གིས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད། འཐབ་རྩོད་ནང་ལ་ཡང་མཉམ་ཞུགས་བྱེད་ཀྱི་ཡོད་རེད། ང་རང་ཚོ་ལོ་གཞོན་པ་ལ་ཡང་ལས་འགུལ་སྤེལ་དགོས་ཀྱི་འདུག་མི་རབས་རྒན་པ་ལ་ཡང་རྩིས་སྤྲད་དགོས་ཀྱི་འདུག་གསུང་གི་ཡོད་རེད་དེ། ང་རང་ཚོ་གི་ད་ལྟའི་གི་ང་རང་ཚོ་གི་ལས་འགུལ་བ་གནང་མཁན་ཚོ་རེད་ནས་རེད། གང་ལྟར་གསུང་འདི་མཁན་ཚོ་ཡིན་ནའི་རེད། ད་ག་ནང་བཞིན་འདི་ནང་ལོགས་འདི་གས་ཀྱི་འགན་འཁྱེར་དགོས་ཀྱི་འདུག་བསམ་གྱི་འདུག་ང་རང་ཚོ་ཏིས་མ་འགྲིག་པ་དག་ལ་ང་རང་ཚོ་ཕར་ཚུར་བཤད་ཡས་བཙལ་བསྡད་དེ་ཡག་པོ་ཡོད་མ་རེད། ང་རང་ཚོ་བསམ་ཤེས་བྱེད་དགོས། གཅིག་གིས་གཅིག་ལ་བསམ་ཤེས་བྱེད་དགོས། གཅིག་གིས་གཅིག་ལ་ཡ་ལས་འགུལ་བྱེད་པའི་སྐབས་ལ་ཡ་བསྔགས་བརྗོད་བྱེད་དགོས་ཡོད་རེད། ག་དུས་ཡིན་ནའི་ང་རང་ཚོ་གི་ལས་ཀ་ཡག་པོ་བྱེད་པའི་སྐབས་ལ་ཡ་བསྔགས་བརྗོད་བྱས་ཏེ་ང་རང་ཚོ་གི་འདི་ནང་ལ་མི་འདུག་ཞེ་དྲག་དྲང་པོ་ཤོད་པ་ཟེར་བ། གཅིག་གིས་གཅིག་ལ་ཡ་སེམས་ཤུགས་སྤར་ནས་འགྲོ་དགོས་རེད། ང་རང་ཚོ་འཐབ་རྩོད་བྱེད་མཁན་གཅིག་རེད། ང་རང་ཚོ་ག་དུས་ཡིན་ནའི་ཡག་པོ་ཡོང་གི་མ་རེད། ལས་འགུལ་ག་རེ་སྤེལ་ནའི་སྐབས་རེ་སྐབས་རེ་ཚགས་ཚུད་པོ་ཡོང་གི་མ་རེད། གལ་ཡོད་མ་རེད། ང་རང་ཚོ་ཚང་མ་འཐབ་རྩོད་གཅིག་ནང་བསྡད་ཀྱི་ཡོད་རེད། བྱས་ཙང་གཅིག་གིས་གཅིག་ལ་ཡ་མ་ང་ཚོ་སེམས་ཤུགས་བཅག་དུས་ནམ་ཡང་བྱེད་རྒྱུ་ཡོད་མ་རེད། བྱས་ཙང་འདི་དེ་འདྲའི་བྱེད་པའི་སྐབས་ལ་ཨ་ནི་ལོ་གཞོན་པ་ཚོ་ཡིན་ནའི་རེད། གཞོན་པ་ཚོ་ལ་སེམས་ཤུགས་ཆག་ཡ། རྒན་པ་ཚོ་ལ་ཡ་སེམས་སྐྱོ་ཡ་འདི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་བཟོད་པ་སྒོམ་དགོས་ཡོད་རེད། ཏིས་ཏིས་ང་རང་ཚོ་ག་དུས་ཡིན་ནའི་ཡག་པོ་ཡོང་གི་མ་རེད། རེད་བ། ལས་འགུལ་སྤེལ་གྱི་ཡོད་རེད། ཚར་སྐབས་རེ་སྐབས་རེ་མི་ཞེ་དྲག་ཡོང་ཐུབ་ཀྱི་མ་རེད། སེམས་ཁྲལ་དུས་ནམ་ཡང་གནང་དགོས་ཡོད་མ་རེད། ང་རང་ཚོ་བོད་པ་གཅིག་བསྡད་ལྷག་པ་ཡོད་ནའི་དེ་རིང་གསུམ་བཅུ་དུས་དྲན་ལ་བོད་པ་གཅིག་བསྡད་ཡོད་པ་རེད་ནའི་བོད་པའི་གི་འཐབ་རྩོད་དེ་དུས་ནམ་ཡང་ཤི་གི་མ་རེད། ག་རེ་བྱེད་དགོས་ན་བོད་ནང་ལོགས་ནས་རྒྱལ་གཅེས་དཔའ་བོ་160ལྷག་ཙམ་གྱི་སྐུ་ལུས་མེ་སྲེག་ཕུལ་ཡོད་རེད། འདི་ང་རང་ཚོ་དྲན་པ་བརྗེད་ཤེས་ཀྱི་མ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་160ལྷག་ཙམ་གྱི་སྐུ་ལུས་མེ་སྲེག་དེ་ཚོ་གི་ཁ་ཆེམས་ག་རེ་བཞག་ཡོད་རེད། བོད་ལ་རང་དབང་དགོས་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། བོད་ལ་རང་དབང་རང་བཙན་དགོས་ཡོད། ང་རང་ཚོ་ཡོད་རེད་དེ། བྱས་ཙང་ང་རང་ཚོ་ནང་ཁུལ་ལ་ཡ་རྡོག་རྩ་གཅིག་སྒྲིལ་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་འདི་ཁ་ཙམ་གྱིས་བཤད་པ་ཙམ་འགྲིག་གི་མ་རེད། སེམས་ནང་ལོགས་ལ་ཡ་བསམ་དགོས་རེད། དོན་དམ་ལ་ཡ་ལས་ཀ་དེ་བྱེད་དགོས་ཡོད་རེད། རྡོག་རྩ་གཅིག་སྒྲིལ་བཤད་པ་ཙམ་གྱིས་ལ་དག་ཡོང་མ་རེད། ང་རང་ཚོ་དེ་རིང་འདི་ན་ཡོད་མཁན་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་གསུང་གི་ཡོད་རེད། ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་རེད། སོ་སོའི་ནང་ལ་ཡིན་ནའི་བུ་ཕྲུག་ཚོ་ལ་ཡ་ང་ཚོ་དང་ཁོང་ཚོ་ཟེར་ནས་འགྲེལ་བཤད་རྒྱག་ཉན་གྱི་མ་རེད། རྒྱལ་གཅེས་དཔའ་བོ་དཔའ་མོ་གི་ཁ་ཆེམས་འདི་ཚོ་གཅིག་གསན་རོགས་གནང་རེད་བ། ང་རང་ང་ཚོ་དང་ཁོང་ཚོ་ལ་དུས་ཚོད་དེ་རྫོགས་པ་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་འགྲོ་བ་མི་གཅིག་གྱུར་གྱི་ཐོག་ནས་དགོངས་པ་བཞེས་ཀྱི་ཡོད་རེད། ང་རང་ཚོ་འདིའི་ནང་ལོགས་ལ་ཡ་བོད་མི་རྩམ་ཟན་གཅིག་གིས་ང་ཚོ་དང་ཁྱོད་ཚོ་ལ་དེ་དུས་ཚོད་དུས་རབས་རྫོགས་པ་རེད། ད་འདི་དུས་རབས་15་16གི་སྐད་ཆ་ད་རྫོགས་པ་རེད། ད་ལྟ་འདི་ང་རང་ཚོ་གི་གཅིག་སྒྲིལ་དགོས་ཀྱི་འདུག་གསུངས་དེ་ལ་འགྲིག་དུས་ནམ་ཡང་འགྲིག་ཡ་ཡོད་མ་རེད། ང་རང་ཚོ་གཅིག་སྒྲིལ་དགོས་ཀྱི་ཡོད་ན་སོ་སོའི་སྤུ་གུ་ལ་ཡ་བཀའ་མོལ་ཡག་པོ་གནང་དགོས་ཀྱི་ཡོད་རེད། སོ་སོའི་ཤེས་ཡ་འདི་ཡང་དག་པ་ཅིག་མེད་སྐྱོ་ཅིག་ལ་སྤུ་གུ་ལ་འདི་འདྲ་བྱེད་དགོས་ལ་དུས་ནམ་ཡང་འགྲིག་གི་མ་རེད། སྤུ་གུ་གིས་དུས་ནམ་ཡང་ཉན་གི་མ་རེད། བྱས་ཙང་གཅིག་སྒྲིལ་དགོས་ཀྱི་ཡོད་ན་སོ་སོའི་ནང་ནས་འགོ་འཛུགས་དགོས་རེད། ནང་ནས་གཅིག་གིས་གཅིག་ལ་ཡ་བསྔགས་བརྗོད་ཞུ་དགོས་རེད། ཚོགས་པ་སུས་ལས་ཀ་བྱེད་ཀྱི་ཡོད་ནའི་དེ་ལ་ཡ་རྒྱབ་བཤད་བྱེད་རྒྱུ་ཡོད་མ་རེད། ཚོགས་པ་སུས་ལས་ཀ་བྱེད་ཀྱི་ཡོད་ནའི་དེ་ལ་ཡ་རྒྱབ་སྐྱོར་བྱེད་དགོས་རེད། ཚོགས་པ་ཁྱད་པར་ཡོད་མ་རེད། ཚོགས་པ་སུ་ཞིག་བོད་སྤྱི་པའི་དོན་དག་ལ་ཡ་སུ་གིས་ལས་འགུལ་སྤེལ་ནས་དེར་རྒྱབ་སྐྱོར་བྱེད་དགོས་རེད། དེ་འདྲའི་སྐད་ཆ་དེ་ནང་ནས་འགོ་བཙུགས་དགོས་རེད་མ་གཏོགས་སྒང་ན་བསྡད་མཁན་ཚོ་གིས་བརྒྱ་བཤད་ནས་སྟོང་བཤད་ནས་ཡར་རྒྱས་དུས་ནམ་ཡང་འགྲོ་ཡ་ཡོད་མ་རེད། ཡར་རྒྱས་འགྲོ་ཡ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ད་ལྟ་བར་དུ་བཀའ་སློབ་གནང་ཡོད་རེད། ང་ཚོ་ཡར་རྒྱས་འགྲོ་འདུག་བས། ང་རང་ཚོ་ཚང་མ་འདི་ནང་ལོགས་ལ་ཡ་དུས་འཁོར་དབང་ཆེན་ག་ཚོད་ཞུས་ཚར་རེད། གསུང་ཆོས་ག་ཚོད་ཞུས་ཚར་རེད། ཚེ་དབང་ག་ཚོད་ཞུས་ཚར་རེད། ཡར་རྒྱས་འགྲོ་ཡོད་ན་ཡར་རྒྱས་འགྲོ་ཚར་ཡོད་རེད། ད་དུང་ང་ཚོ་ཡར་རྒྱས་འགྲོ་རྒྱུ་ལྷག་ཡོད་རེད། བྱས་ཙང་འདི་ཡིན་དུས་གཅིག་སྒྲིལ་དགོས་ཡོད་ན་ནང་ནས་འགོ་བཙུགས་དགོས་ཡོད་རེད། གཅིག་སྒྲིལ་བཤད་པ་ཙམ་འགྲིག་གི་མ་རེད། གཅིག་སྒྲིལ་ལག་ལེན་འཁེལ་དགོས་ཡོད་རེད། བྱས་ཙང་གཅིག་སྒྲིལ་ལབ་དུས་ཚིག་འདི་ལས་སླ་པོ་ཞིག་མ་རེད། གཅིག་སྒྲིལ་དགོས་ཡོད་ན་བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་བློས་བཏང་ལ་ཡ་བསམ་ཤེས་བྱེད་དགོས་རེད། དཔའ་བོ་དཔའ་མོ་གི་ཁ་འཆམ་འདི་ཚོ་ལ་ཡ་ཉན་དགོས་ཀྱི་ཡོད་རེད། བྱས་ཙང་འདི་ང་རང་ཚོ་སེམས་ནང་ལོགས་ལ་བཞག་རོགས་གནང་། ང་རང་ཚོ་སྐབས་རེ་སྐབས་རེ་མཚམས་མཚམས་ཡག་པོ་མ་བྱུང་བའི་སྐབས་ལ་ཡ་ ང་རང་ཚོ་བསམ་ཤེས་བྱེད་དགོས་རེད། ལས་དོན་ག་རེ་ཡིན་ནའི་བཀྲ་ཤིས་པ་ཡོང་ཡོད་མ་རེད། འཐབ་རྩོད་ནང་ལོགས་རྒྱ་གར་ལྟ་བུ་འདྲ་ཞིག་ན་ལོ་200་ཨིན་ཇིའི་བར་ལྷག་ཡོད་རེད། བྱས་ཙང་ང་རང་ཚོ་འཐབ་རྩོད་མུ་མཐུད་ཡོད་ན་གཅིག་གིས་གཅིག་ལ་གུས་བརྩི་བྱེད་དགོས་རེད། གཅིག་གིས་གཅིག་ལ་ཡ་བསམ་ཤེས་བྱེད་དགོས་རེད། བྱས་ཙང་དེ་འདྲའི་བྱེད་ཐུབ་ཀྱི་ཡོད་ན་ཨ་ནི་ང་ཚོ་གོམ་པ་མདུན་སྤོས་བྱེད་ཐུབ་ཀྱི་རེད། དེ་འདྲའི་དེ་བྱེད་མ་ཐུབ་པ་རེད་ན་དཀའ་ངལ་དེ་ང་ཚོ་དུས་ནམ་ཡང་སེལ་ཐུབ་ཀྱི་མ་རེད། བྱས་ཙང་འདི་ཡིན་ཙང་ང་རང་ཚོ་དེ་རིང་གསུམ་བཅུའི་དུས་དྲན་འདི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གིས་བློས་བཏང་བྱས་པ་དེ་ཚོ་དྲན་གསོ་བྱེད་ཀྱི་ཉིན་མོ་ཞིག་རེད་མ་གཏོགས་འདི་ལས་འཕྲོས་པའི་གང་ཡང་མ་རེད། ང་རང་ཚོ་དེ་རིང་འདི་ཕེབས་མཁན་ཚོ་གི་ཚོར་བ་རྣོ་པོ་བརྗོད་ཙང་ཕེབས་རེད། ཕེབས་མ་ཐུབ་མཁན་ཚོ་ལ་གང་ཡང་ཞུ་འོས་མེད། སྐབས་རེ་སྐབས་རེ་ང་རང་ཚང་མ་ཚོ་ཚང་མ་ལ་དཀའ་ངལ་ཡོད་རེད། ང་ཚོ་ཕེབས་མ་ཐུབ་མཁན་ཚོ་ལ་ཡང་གང་ཡང་སྡུག་ཅག་ཞུ་ཡ་ཡོད་མ་རེད། རེད་བ། ང་རང་ཚོ་གཅིག་བྱས་ན་དེ་རིང་འདིར་ཕེབས་མཁན་ཚོ་གིས་ག་དུས་ཡིན་ནའི་ཕྱག་ལས་ཡག་པོ་གནང་གི་ཡོད་ཀྱི་རེད། ཕེབས་མ་ཐུབ་མཁན་ཚོ་ཡིན་ནའི་གཅིག་བྱས་ན་ཕྱག་ལས་ཏན་ཏན་ཡག་པོ་གནང་གི་ཡོད་རེད། འདི་ང་ཚོ་ཚོད་དཔག་ཐིག་གི་མ་རེད། རེད་བ། བྱས་ཙང་ང་རང་ཚོ་གི་མི་ཐོག་རྒན་པ་གིས་ད་ལྟ་བར་དུ་སྐུ་ལས་བསྐྱོན་ཡོད་རེད། དེ་གས་ང་ཚོ་དེ་རིང་དྲན་གསོ་བྱེད་དགོས་ཡ་ཅིག་རེད། ང་རང་ཚོ་འཐབ་རྩོད་འདི་མུ་མཐུད་ནས་གནས་དགོས་ཀྱི་ཡོད་རེད། ཨ་ནི་གཅིག་གིས་གཅིག་ལ་གུ་ཡངས་ཐོག་ནས་བསམ་ཤེས་བྱེད་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཅིག་དང་། ཨ་ནི་མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།